གཏན་གྱི་དཀྱིལ་འཁོར་ཆོས་ཅན་རེད་བ། བསམ་གཏན་གྱི་དཀྱིལ་འཁོར་ཟེར་དུས། ནང་བཞིན་བཞག་པོ་བྱས་སོང་བ་དེ་ནི་བསམ་གཏན་གྱི་དཀྱིལ་འཁོར་ལ། ད་ལྟ་གཅིག་ལ་སྐད་ཅིག་མ་ཟེར་ཡོད་རེད་འདྲ་ཟེར་དུས་ཉན་འདུག་ད་ལྟ་ངས་རྟགས་གསལ་མ་རེད། ངས་ད་བསམ་གཏན་གྱི་དཀྱིལ་འཁོར་སྦྱོར་བ་དེ་ག་རེ་ཡིན་ཟེར་བ་གཟུགས་ཡིན་པ་ལ་གཟུགས་ཅན་ཡིན་ཟེར་མ་ཡིན་ཟེར་བ་དེ་ཡིན་པ་ཆོས་ཀྱི་གཟུང་རྣམ་གྱི་ཆ་དེ་རེད་བ། ཡང་ཁྱོད་དབུ་མའི་ནང་ཡོད་བ། དབུ་མའི་ནང་ཆོས་ཀྱི་རྨི་ལམ་གྱི་སྔོན་པོ་སྔོན་པོར་སྣང་ཡང་སྣང་བ་དེ་ཚོ་ཆོས་ཅན་བྱས་པའི་གཟུགས་རེད་བ། ཞེས་དེ་ནས་ད་ལྟ་དོགས་པ་གཉིས་པ་དེ་གང་ཡིན་ཟེར་ན་སྒྲུབ་བྱེད་དེ་རེད་བ། གང་ཡིན་ཟེར་ན་སྒྲུབ་བྱེད་དེ་ག་རེ་བཞག་ཟེར་གི་འདུག་སྒྲུབ་བྱེད་དེ་གང་ཡིན་ཟེར་ན་ལུས་དཀྱིལ་གྱི་སྒྲུབ་བྱེད་སྦྱོར་བ། ལུས་དཀྱིལ་གྱི་སྒྲུབ་བྱེད་དེ་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་ཀྱི་སྒྲུབ་བྱེད་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། ལུས་དཀྱིལ་དེ་ག་རེ་ལ་བཞག་རེད། ལུས་དཀྱིལ་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པས་གསུངས་དུས་ལུས་དཀྱིལ་དེ་དང་བསམ་གཏན་གྱི་དཀྱིལ་འཁོར་གཉིས་ཀྱི་ཁྱད་པར་གསུངས་འདི་དེ་གསུངས་རེད་བ། ཁོ་གཉིས་བློས་གསར་དུ་བཅོས་མ་བཅོས་ཀྱི་ཁྱད་པར་ཡོད་རེད། གང་ཡིན་ཟེར་ན་བློས་གསར་དུ་བཅོས་མ་བཅོས་ཁྱད་པར་ཡོད་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་དེ་གཉིས་ཀྱི་སྒྲུབ་བྱེད། བཞག་ཟིན་འདུག་བ། བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་བྱེད་དེ་གསར་དུ་བཅོས་པ་རེད། རེད་རེད་བ། ལུས་དཀྱིལ་གྱི་སྒྲུབ་བྱེད་དེ་གསར་དུ་བཅོས་པ་མ་རེད། མ་ཡིན་ཙང་ཨ་ནི་སྒྲུབ་བྱེད་གསར་དུ་བཅོས་མ་བཅོས་ཟེར་བའི་སྔོན་དེ་བསམ་གཏན་གྱི་དཀྱིལ་འཁོར་གྱི་སྒྲུབ་བྱེད་ཞོག་དེ་ཆོས་ཅན་བཞག་རེད་ན། ཏིང་ངེ་འཛིན་གྱི་སྒྲུབ་བྱེད་སྣང་ཆ་ཏིང་ངེ་འཛིན་གྱི་བློ་ཁོ་རང་གི་གསར་དུ་བ་ཅི་བཞག་ཏིང་ངེ་འཛིན་ལ་སྣང་བ་ཁོ་ཏིང་ངེ་འཛིན་ཁོ་རང་གསར་དུ་སྣང་ཆ་ཅི་བཞག་འདི་ལ་ད་འདི་སྒྲུབ་བྱེད་བྱས་ལ་ནི་འདི་ལ་ཡིད་ཀྱི་མངོན་སུམ་ཡིན། ཁོ་རང་ལ་ང་ཡོད། དེ་ཡི་གཅིག་པུ་དགོས། དེ་ཅི་ན་ཁོ་རང་གི་རྒྱུན་ཆ་དེ་ལ་སྣང་ཆ་དེ་རེད་བ། དེ་ཙམ་པ་ལ་དེ་འདྲ་བའི་སྣང་ཆ་དེ་ནང་གི་རྒྱུད་ལ་ཡོད་པའི་སྣང་ཆ་དེ་རེད་བ། དེ་ཙམ་པ་ལ་བསམ་གཏན་གྱི་དཀྱིལ་འཁོར་དེ་ཆོས་ཅན། ནང་བཞིན་ཡིན་པར་ཐལ། ནང་བཞིན་རེད་མ་རེད། མ་ཡིན་ན་དེ་འདྲ་བའི་བསམ་གཏན་གྱི་དཀྱིལ་འཁོར་དེ་བསམ་གཏན་གྱི་དཀྱིལ་འཁོར་དེ་སྐྱེ་བའི་རྒྱུ་ཡིན་འདོད་པ་རེད་མ་རེད། དེ་ལྟ་གི་སྒྲུབ་བྱེད་དེ་ནང་དུ་འདུས་སོ་འདུས་མ་སོ་དེ་རེད་བ། བྱས་ཙང་མ་རེད། ད་རྟགས་ཀྱི་བཀོད་ཨ། ནང་དཀྱིལ་ཆོས་ཅན། མ་རེད་ཁ་ཚ་ལུས་དཀྱིལ་ཆོས་ཅན། ནང་དཀྱིལ་ཡིན་ཏེ། ནང་དཀྱིལ་ནང་དཀྱིལ་ད་ལྟ་དེ་ལུས་དཀྱིལ་གང་བཞག་འོང་དུས་ཙམ་པ་ལ། དེ་འདྲ་བའི་ལུས་དཀྱིལ་གྱི་རྣལ་འབྱོར་པ་ཉམས་སུ་བླངས་འོང་དུས་ཙམ་པ་ལ། དེ་ལ་གསང་བ་འདུས་པའི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་ཡོད་མ་རེད་བ། ཡོད་མ་རེད་བ། བདེ་མཆོག་གི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་ཡོད་རེད་བ། གསང་བ་འདུས་པའི་ལུས་དཀྱིལ་ལ་བརྟེན་ནས་དབང་བསྐུར་ཡ་མེད་པ་དེ་གཙོ་བོ་ག་རེ། མ་རེད། ལུས་དཀྱིལ་ལུས་དཀྱིལ་ཟེར་དུས་ཙམ་པ་ལུས་ཀྱི་དཀྱིལ་འཁོར་དེ་ག་འདྲ་བཞག་གི་ཡོད་རེད། ལུས་ལ་ལྷ་བཀོད་པ་ཡོད་པ་ཙམ་གྱིས་རེད་པས། ལྷ་དེ་ལུས་ཀྱི་ཆ་དེ་དང་ལྷ་ངོ་བོ་དབྱེར་མེད་གཅིག་ཏུ་བལྟས་ནས་བསྒོམ་པ་དེ་ཡོད་པ་དེའི་སྒང་ནས་ལུས་དཀྱིལ་དེ་བཞག་དགོས་རེད་བ། ལུས་ཀྱི་ཆ་དེ་དང་ལྷ་གཉིས་སོ། མི་བསྐྱོད་པ་གཙོ་བོར་བྱས་ནས་འདོད་པས་ཕྱུང་བའི་ལྷ་རྫོགས་པར་བསྒོམ་པར་བྱ་བའི་གཞི་ཡིན་པའི་ཕྱིར། དཔེར་ན་སྐུ་དཀྱིལ་བཞིན་ནོ། ལུས་དཀྱིལ་དེ་རྟགས་ཁ་ས་མཐུན་དཔེ་ལ་བཞག་གི་འདུག་བ། དེ་བཞག་འོང་དུས་ཙམ་པ་ལ་འཇིགས་བྱེད་ལ་ཡང་ལྷ་13་དགོད་པར་བྱ་བ་ཡིན་ཏེ། རྟགས་ཀྱིས་སྒྲུབ་འོང་དུས་མཐུན་དཔེ་དེ་ལ་ག་རེ་ཡོད་ཟེར་མཁན་གཅིག་འདུག་བ། 17་ཡོད་ཟེར་མཁན་གཅིག་འདུག་བ། སྔ་རབས་པའི་བཞེད་སྲོལ་མང་པོ་འདུག་བ། དེ་བྱས་ན་ལུས་དཀྱིལ་ཁ་ཐུག་མ་རེད། ལུས་དཀྱིལ་ཁ་ཐུག་ལུས་དཀྱིལ་ཁ་ཐུག་ལུས་དཀྱིལ་ཁ་ཐུག་ག་འདྲ་ཟེར། བསམ་གཏན་དང་ལུས་དཀྱིལ་གཉིས་བྱས་སོང་ན་ཡིན་ད། བསམ་གཏན་དང་ལུས་དཀྱིལ་བྱས་སོང་ན་ཨ་བོ་བསམ་གཏན་ཁ་མ་ཡོང་བའི་སྒོམ་དགོས་རེད། བསམ་གཏན་གྱི་དཀྱིལ་འཁོར་དུས་དཀྱིལ་དེ་རྣལ་འབྱོར་པ་ལས་དང་པོ་ལས་དཀྱིལ་འཁོར་ངོ་བོ་ལ་ཚུར་བསྒོམ་པ་དེ་ལུས་དཀྱིལ་དེ་ཡོད་རེད་བ། དུས་དཀྱིལ་ཡོད་དུས་ཙམ་པ་ལུས་དཀྱིལ་དང་བསམ་གཏན་གྱི་དཀྱིལ་འཁོར་བྱས་སོང་ན་ག་རེ་དཀའ་ལས་ཁག་གི་འདུག་བསམ་གཏན་གྱི་དཀྱིལ་འཁོར་དཀའ་ལས་ཁག་གི་འདུག་བྱས་ཙང་དཀྱིལ་འཁོར་གྱི་གོ་རིམ་བཞི་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཆུང་བ་བྱས་བྱས་ལ་ཆགས་རེད་བ། ད་ལྟ་དཀྱིལ་འཁོར་གོ་རིམ་དེ་འདི་མི་འདུག་པས། ད་ལྟ་དེ་ལ་ག་གི་རེད། རས་བྲིས་བྱས། རྡུལ་ཚོན་བྱས། བསམ་གཏན་བྱས། ཨ་ནི་ལུས་དཀྱིལ་རེད་བ། བྱས་ཙང་ལུས་དཀྱིལ་དང་བསམ་གཏན་གྱི་དཀྱིལ་འཁོར་བྱས་ཏེ་རིམ་པ་དེ་ག་རེ་བྱས། དེ་ཁོ་དེ། ཡོད་པ་རེད་བ། ལྷ་ཡོངས་སུ་རྫོགས་པ་རང་གི་ལུས་ཀྱི་ཆ་དང་ངོ་བོ་དབྱེར་མེད་བྱས་ཏེ་བསྒོམ། མགྲིན་པ་ལ་འོད་དཔག་མེད་བཞག་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། མགྲིན་པ་ལ་འོད་དཔག་མེད་བཞག་པ་དེ་ག་རེ་ཟེར་ན། འདུ་ཤེས་ཀྱི་ཕུང་པོ་མགྲིན་པ་ལ་གནས་རེད་དེ་འདུག་པ། འདུ་ཤེས་ཀྱི་ཕུང་པོ་ཟེར་ན་རྣམ་ཁོ་ཤེས་པ་རེད་བ། ཁོ་མགྲིན་པ། འདུ་ཤེས་དེ་ཡོད་དུ་སྤུས་རིན་གྱི་འགལ་བློ་ཅན། ཆ་ཤས་ནང་གཙོ་བོ་མགྲིན་པ་ལ་ཡོད། མགྲིན་པ་ལ་ཡོད་དེ་ཟེར། འདུ་ཤེས་དེ་ལུས་ཀྱི་ཆ་ཤས་མགྲིན་པ་ལ་ཡོད་སྟངས། མ་རེད། དེ་ཤེས་པའི་ལུས་ཀྱི་ཁོ་ཡིད་ཆ་ནས་གྲོ་ས་གྲོ་ཆ་ཆ་ནས་ཤེས་རོ། དང་ཐོག་མའི་ནང་ཡང་བྱུང་བ། ལྟ་བུ་བྱུང་ནས་འདི་འདྲའི་སྤུས་དག་པོ་ཕྱག་ལེན་བྱོས་ར་བ། ཁྱོད་ནི་རང་ལུགས་མ་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་འདུག་ཅེས་དཀྱིལ་འཁོར་ཁྲིད་ལ་ཡོད་རེད། ནི་པར་ཡག་པོ་བྱས་དུས་ན་འདུག་འདི་འདུག་འདི་འདི་འདུག་ཟེར་ཡ་བྱོས་ར་བ། ཨ་ནི་རྗེས་མ་སོ་སོའི་འདུག་ཟེར་ཡང་ད་གི་ད་གི་བྱེད་ཡ་ཡོད་གི་རེད་བ། ད་དེང་སང་ཁ་པར་དང་དེ་ཚོ་བེད་སྤྱོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། ད་ཁོ་བེད་སྤྱོད་ཁོ་ད་དོན་དང་མཐུན་པའི་ཆོས་དང་མཐུན་པའི་བེད་སྤྱོད་མང་པོ་བྱེད་ཡ་ཅིག་ཡོད་རེད་བ། ཨོ་དེ་ཁྱེད་རང་ཚོ་དགོངས་པ་ཅིག་བཞེས་གནང་། ད་དེ་ངས་ཡང་བྱེད་དགོས་རེད་ཞུ་གི་མེད། ཡང་དེ་འདྲ་ཞིག་བྱེད་ཐུབ་ན་ཡག་པོ་མེད་འགྲོ་བསམ་པའི་བསམ་ཚུལ་ཡིན། ཡང་རྣམ་པ་ཚོ་དགོངས་པའི་ནང་བཞག་གནང་ད་རེད་བ། ཨོ་ཐུགས་རྗེ་ཆེ།